ཨ་ཅང་སྐར་མ་ལེ། དེ་ནས་བྱ་རུང་ཁ་ཤོར་རི་མཆོད་རྟེན་ནི་སྐོར་པོ་གསུངས་ས་ལ་ལེ། ཀ་ས་ཞུ། ད་ཡང་མཆོད་རྟེན་གཉིས་ཀའི་སྐོར་པོ་ཙ་པིག་མདོར་བསྡུས་ཤིག་གསུངས་ལེ། ད་བྱ་རུང་ཁ་ཤོར་རི་སྐོར་ད་ས་ང་སང་ལ་ཞུ་ས་ལེ། ད་བྱ་རུང་ཁ་ཤོར་རི་སྟེང་ན་དཔལ་བོ་མཆོད་རྟེན་རྣམ་གསུམ་ཟེར་རེ་སྟག་མོ་ལུས་སྦྱིན་ན་གཉིས། བྱ་རུང་ཁ་ཤོར་སྟག་མོ་ལུས་སྦྱིན་ཡང་ཚིག་གཅིག་ག་ཟུག་གོ། འཕགས་པ་ཤིང་ཀུན་ཅན། འདི་གསུམ་ཡོད་དེ་ནོག་པ་ལེ། བྱིན་རླབས་བསམ་གྱིས་མི་ཁྱབ་པ་མ་ན་ཡོད་མཁན། ད་ཡོད་ད་འཛམ་བུ་གླིང་ཡང་ན་མ་ན་བསམ་གྱིས་མི་ཁྱབ་པ་མཆོད་རྟེན་མི་འདྲ་མི་འདྲ་ཡོད་དེ་ནོག་པ། ཡིན་ནའང་དཔལ་བོའི་མཆོད་རྟེན་འོ་དེ་ཙོགས་མ་ན་རེ་རེ་གཉིས་གཉིས་མ་གཏོགས་མེད་གསུངས་འདུག་ག་ལེ། ཡོད་པ་སང་ན་ད་འཕགས་པ་ཤིང་ཀུན་ཅན་འདིར་མཁན་པོ་ཞིག་ནི་མ་ཟེར་ན་ཡིན་མི་འདུག་ག་ལེ། སུ་ཟེར་ཤ་ལ་སངས་རྒྱས་གཙུག་ཏོར་ཟེར་ནི་དུས་ལ་ཡིན་མ་ན་འཚོ་བ་ཡོད་པིན་མ་ལུག་པ་ད་དཔལ་བོ་གོ་མ་ལེ། སངས་རྒྱས་གཙུག་ཏོར་ཟེར་ནི་ཡིན་ན་མ་ན་སྔན་མ་སྔན་ཅིག་ཡིན་ཅིག་ལུག་པ་ད་ཡང་མཁས་པ་མང་པོས་མོལ་ས་ལ་གཙུག་ཏོར་ཟེར་ནི་དུས་ལ་ཡིན་མ་ན། དེ་ཟེར་ན་དཔལ་བོ་ཁོ་རང་གང་མ་མ་ནི་འཚོ་བ་ཡོད་པིན་མ་ལུག་ཁ་ལེ། ཡིན་ནའང་ཡིན་འགྲོ་ཅིག་ཟེར་ན་ལེ། ཡོད་པ་སང་ན་གཙུག་ཏོར་ཟེར་ནི་དུས་ལ་དེ་ཚེ་དཀྱིལ་མི་དཀྱིལ་ཁུ་རི་ན་ཤེལ་ལི་མཆོད་རྟེན་ཁྲུ་གང་ཙོགས་ཤིག་མ་ན་རང་བྱུང་གི་མཆོད་རྟེན་ཡིན་མ་ལུག་ཁ་ལེ། འཕགས་པ་ཤིང་ཀུན་ཅན་རང་བྱུང་ཁོ་ཚོ་ཚེ་ནང་ན་འཁྲུངས་སེ་ཡོད་མཁན་ཅིག་སྐྱོད་པ་སང་ན་དེ་སངས་རྒྱས་གཙུག་ཏོར་ཟེར་ནི་དུས་ལ་དེ་ནས་བ་སེ་མཚོ་ཁོ་རི་ནང་ན་ལྗང་མི་ཡུལ་ལང་ཆགས་སེ་མེད། མཚོ་ཁོ་རང་སོགས་སེ་མེད། དེ་ནས་འཇའ་ཤར་བ་སེ་གུ་དེ་མཚོ་དཀྱིལ་ན་མཆོད་རྟེན་ཁྲུ་གང་པ་ཡོད་པིན་ཟེར་འདུག་པ། མི་འདི་ས་ན་སེ་ཁྲུ་གང་པ་ཤེལ་ལི་མཆོད་རྟེན་ཅིག་ཡོད་པ་སེ་སངས་རྒྱས་གཙུག་ཏོར་ཟེར་ནི་དུས་དེ་ནས་སངས་རྒྱས་རྣམ་པར་གཟིགས་སི་དུས་ལ་དེ་ནས་རྒྱ་ནག་རི་བོ་རྩེ་ལྔ་ན་སློབ་དཔོན་འཇམ་དཔལ་རྡོ་རྗེ་ཞུ་མཁན་ཅིག་དེ་ནས་ད་ཐུགས་འཕགས་པ་འཇམ་པའི་དབྱངས་དེ་ནས་ཁྱེད་རང་མ་འོངས་པའི་དུས་ན་འོ་དེ་དཔལ་བོའི་ཡུལ་ལ་སོང་སེ་འདི་ཟུག་གི་གནས་སྒོ་ཕེ་དགོས་ཟུག་མ་ལས་ལུང་བསྟན་བྱུང་བ་སང་ན་སློབ་དཔོན་འཇམ་དཔལ་རྡོ་རྗེ་ལྷ་ལོ་པ། སློབ་དཔོན་འཇམ་དཔལ་རྡོ་རྗེ་ལྷ་ཞུ་མཁན་པོ་དེ་ནས་སྐྱོད་རེ་དག་ས་འཕགས་པ་ཤིང་ཀུན་ཅན་ནི་མཚོ་དེ་ནས་འཇམ་པའི་དབྱངས་རལ་གྲི་ན་ཨ་བོ་སེ་ཅང་ངོ་ཟ་བྲལ་བཏང་སྤིན་དག་སང་དེ་བག་ཏ་པུར་ལ་ཤ་སེ་དེ་ལུང་པའི་རྒྱ་ན་རྗེས་ཀ་འདུག་པ་དོ་ཡིན་མོལ་འདུག་ད་ཡིན་ན་མེན་ད་ཅི་ཤི་ཙན་ཙན། དེ་ནས་མཚོ་བྲལ་པ་སང་ན་དེ་ཚེ་ནང་ན་དེ་ནས་འོ་དེ་ཤེལ་ལི་མཆོད་རྟེན་མ་ན་ཧ་ལམ་ཁྲུ་གང་ཡོད་མཁན་པོ་ཙོགས་ཤིག་མ་ན་དཔལ་བོའི་མཆོད་རྟེན་མ་ན་བྱིན་རླབས་སེམས་ད་མ་ན་འཕགས་པ་ཤིང་ཀུན་ཅན་ཟེར་མཁན་པོ་དེ་ཡང་ན་བིང་བིན་མོལ་འདུག་པ་ལེ། སྐྱོད་པ་སང་ན་དེའི་སྟེང་ནས་དེ་ནས་མ་ན་མཚོ་བྲལ་ལི་སྟེང་ནས་དེ་ནས་ཡུལ་མ་གོ་མ་ན་ཡུལ་ལས་གྲོང་པ་རེ་རེ་གཉིས་གཉིས་ཆགས་ས་སི་འགོ་ཚུགས། དེའི་སྟེང་ནས་དཔལ་བོའི་རྒྱལ་པོ་ཡང་ཕྱིན་ཅི་དང་དེ་མིང་པོ་མི་འདྲ། དེ་ནས་རྒྱལ་པོ་ཟེར་རེ་ནང་དེ་མཆོད་རྟེན་པོ་ལ་ཞིག་གསོ་ཞུ་སེ་འཕགས་པ་ཤིང་ཀུན་ནས་ཕི་སྟ་དག་ས་མཇལ་གྱི་ཡོད་མཁན་ནི་དེ་ནས་ཡང་ཁ་ཅིག་གིས་མོལ་ས་ལ་མ་ན་ཕྱོགས་བཞི་ཡ་དགོན་པ་ནང་གཙུག་ལག་ཁང་ནང་མཆོད་རྟེན་མང་པོ་བཞེངས་སོང་། རྒྱལ་པོ་འདི་མཆོད་རྟེན་པོ་ལ་དག་ས་རྡོ་རྗེ་རི་ལྟ་འདུག་པ་དེ་ལྷོངས་སོ་ལ་འོ་དེ་རྒྱལ་པོ་རི་བཞེངས་སོ། རྒྱལ་པོའི་མིང་པོ་མང་ཡིག་ཏུ་མི་ལག་པ་ཧར་རྒྱ་ཚོང་སོང་འོ་དེ་ཟུག་ཅིག་བཞེངས་སོ་ཡིན་མོལ་འདུག་པ་ལེ། དེ་ནས་འདི་མཆོད་རྟེན་པོ་ལ་སྨོན་ལམ་ཅི་བཏབ་ནང་མི་འགྲུབ་ཅེས་མ་ན་མེད། ཚེ་རིང་པོ་བྱ་ཅེས། བ་གུ་དེ་མཆོད་རྟེན་པོ་ལ་སྨོན་ལམ་ཅི་བཏབ་ནང་འགྲུབ་ཅེས། འཕགས་པ་ཤིང་ཀུན་ཅན་ལ་མ་ན་སྨོན་ལམ་བཏབ་ན་ཚེ་རིང་པོ་བྱ་ཅེས། འདི་ཟུག་ཅིག་ཡིན་མོལ་འདུག་ག་ལེ། སྐྱོད་པ་སང་ན་ད་འཕགས་པ་ཅི་ལོ་འཕགས་པ་ཤིང་ཀུན་ཅན་ཞུ་མཁན་པོ་ད་མ་ན་དཔལ་བོའི་མ་ན་སྔར་མ་ན་མཆོད་རྟེན་ཚང་མ་བ་སང་ཡུལ་མ་ན་མ་ཆགས་པའི་སྔ་རོལ་གྱི་ཆགས་མཁན་ཅིག་མ་ངེས་པ་ཡིན་ཐུག་འདུག་ག་ལེ། ད་དེ་ལ་སྐོར་ར་ལན་གཅིག་སྐོར་བ་སང་ངན་སོང་བ་མི་འདུག་མ་སང་མིག་གིས་མཐོང་ནའང་དེ་མཆོད་རྟེན་པོ་འདི་དག་ས་དེ་མཆོད་རྟེན་ནི་ཤེལ་ལི་ཁྲུ་གང་པ་མཆོད་རྟེན་པོ་མི་འདུག་མོལ་ལ། དག་ས་འོ་དེ་རྒྱལ་པོས་མ་ན་བཟུང་སོང་ལ་ནང་འོ་སྤེང་དུ་བཞུགས་བཞུགས་ཟེར་ན་ཕི་སྟ་ན་ཞིག་གསོས་ཕུལ་ལེ་འདི་ཟུག་ཡིན་མོལ་འདུག་ག་ལེ། ད་བྱིན་རླབས་སེམས་ད་ཁོ་མ་ན་སྔ་རེ་ཅི་ཚང་མ་ཡིན་ནོག་པ། ད་སངས་རྒྱས་བསམ་གྱིས་ཕེབས་སེ་དེ་ཚང་མ་བྱིན་རླབས་ཟ་ད་ཨ་ཟུག་ཟ་མཁན་པོ་བྱིན་རླབས་སང་ཤོད། དེ་ནས་གཉིས་པ་ཁྱེད་རེ་ནང་དག་ས་ང་ཏང་སྟག་མོ་ལུས་སྦྱིན་ཞུ་མཁན་པོ་ཅི་ཡིན་ནོག་མོལ་ན་ད་ངེད་ཅག་མཁྱེན་མཁྱེན་པ་ཡིན་ནོག་པ། ཡང་མ་ན་སུ་ག་ལ་མ་ཤེས་མཁན་ག་ལ་སྟག་མོ་ལུས་སྦྱིན་པོ་ཅི་ཟེར་ནས་ཟེར་ན། སྔོན་དཔལ་བོའི་ཡུལ་ལ་ད་དོ་ཡུལ་སུག་སེང་ཐོན་ནོག་ད་སྔོན་ལ་འཕགས་པ་ཤིང་ཀུན་ཙ་ན་ཡུལ་མ་ན་དཔལ་བོ་ཡུལ་མེད་པའི་སོང་བ། དེ་ནས་མ་ན་དཔལ་བོའི་ཡུལ་སུག་སེ་སྟེང་ན་རྒྱལ་པོ་ཤིང་རྟ་ཆེན་པོ་ཟེར་མཁན་ཅིག་མ་ན་འཛམ་བུ་གླིང་ཁོ་རང་གླིང་བཞི་ཁོ་རང་དབང་ང་འདུག་ཐུབ་མཁན་ནི་པད་མ་ཅན་ཅིག་མ་ན་རྒྱལ་པོ་བྱུང་བ་ཡིན་མོལ་འདུག་ག་ལེ། རྒྱལ་པོ་ཤིང་རྟ་ཆེན་པོ་ལ་ཁོང་ཨ་ཅོ་ནོ་གསུམ་ལྷ་སྲས་གསུམ་ཞིག་དེ་ནས་ཡོད་པ་ཡིན་མོལ་འདུག་རྒྱལ་པོ་ལ། རྒྱལ་པོ་ལྷ་ཆེན་པོ་དགྲ་ཆེན་པོ་སྙིང་སྟོབས་ཆེན་པོ་དང་ཁོང་རྒྱལ་པོ་གསུམ་ཡོད་མཁན་ལོ་ག་ལེ། སོང་པ་སང་ན་དེ་རྒྱལ་པོ་ཚང་པོ་བཞག་སེ་ཁྱེར་ན་ཨ་ཅོ་ནོ་ཚང་པོ་ཧང་སྤ་དང་མ་ན་ཨེ་སྟེ་ཤན་ཚོགས་ལ་གཞི་ཡ་ལྟད་མོ་བ་སོང་པ་སང་ན་མ་ན་སོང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 ་པ་བན་ཅིག་ག་སྣག་སེབ་ཞིག་ག་སྟག་མེ་ག་ཕྲུ་གུ་ལྔ་སྐྱེས་སེ་ཡོད་ཀྱག་དེ་ནས་སྟག་མོ་ཁྱེར་ན་མ་ན་ཅང་ཤ་ཟ་རྒྱུ་མ་ཤེས། མ་ན་ཤི་ཡ་ཐུག་སེ་ཀྱག་ད་མ་ན་འུན་ལ་ཐུག་སེ། ཤིན་ཙོག་ཨ་ཅོ་ཟེར་རེ་དེ་ནས་ཨ་ཅོ་ཆེན་མོ་ལ་དྲིས་སྐག་ད་ནོ་བྱུང་ཚེ། རྒྱལ་པོ་སེམས་སྙིང་སྟོབས་ཆེན་པོ་ཞུ་མཁན་པོ། ཁོ་ཅི་ནི་སེམས་ཅན་སྟག་ཟེར་མཁན་པོ་ཡིན་ནོ། ཁོ་ཟ་རྒྱུ་མ་ཤེས་པ་ཡང་ན་ནི་ཁུ་རི་ཕྲུ་གུ་འུན་ཁུ་རི་ཕྲུ་གུ་འུན་ས་དེ་ཟ་ཆ་ནོ། ཡང་མིན་ན་ནི་ཁོ་རང་ཤ་ནི་ཅང་མ་ཤེས་པ་ནི་ཁོ་ཤ་མིན་ནི་ཅང་ཟ་ཆ་མ་ནོ་ཟེར་པ། ཧ་དེ་ཤ་ཤ་རྐྱང་ཟེར་ཀྱག་མོལ་ཀྱག་ཡ་ད་དེ་ཟིག་མ་ན་རྒྱལ་པོ་ཐ་ཆུང་ཆུང་ཚེ་ཟེར་ནི་སྙིང་སྟོབས་ཆེན་པོ་ཞུ་མཁན་པོ་སྟག་མོ་ལ་མ་ན་མིག་མ་ཡལ་བ་ཆ་ཅོ་ཟིག་པ་རིག་འདི་ཟིག་ཀ་སྤོ་ལོ་གེ་ལ་ད་ཁོ་ཤ་ག་ནི་ང་རི་གཟུགས་པོ་བཏང་ཆ་ཟེར་དུས་ལ་བབ་ད་ད་བསམ་སེ། དེ་ནས་ཁོང་ལ་མ་ན་སྙིང་ན་མ་ན་ ངའི་གཟུགས་པོ་ཁོ་ཅང་གཟུགས་མེད་པ་ཕངས་པ་མེད་པ་བཏང་ནོ་ལེ། དེ་ནས་ཁོང་མ་ན་སལ་ཆ་ཟེར་སྨོན་ལམ་ཟ་ཐོན་ནས་རོགས་པ་ནས་ད་བཏང་བསམ་ཟེར་ཐུགས་ལ་དགོངས་ཐང་རོགས་སྐྱོད་དང་། དེ་ནས་སྐྱོད་པ་སང་ན་ཁོང་ཨ་ཅོ་ནང་བར་པ་མ་ནས་ས་ཅིག་སོང་ཟེར་ན། ཁོང་དེ་རིགས་སྒོ་ཟེར་རིན་ཐང་ཟེར་ཟེར་ནས་སྒོ་ཤེས་ནི་ན་བཟའ་རྣམས་ཟེར་ཀྱག་དེ་ཚང་མ་ཤིང་གཅིག་གི་ཡལ་གའི་ག་བརྒྱ་ཕྱར་བ་ཟེར། དེ་ནས་པད་མ་ནས་ནགས་སི་ཤིང་ཙན་དན་ནི་མ་ན་ཟུག་ཅིག་ཟག་ཟག་ཅིག་ས་ལས་བཅད་དེ་སོང་ཟེར་ན་མགུལ་བ་བཅད་དེ་ཟེར་ན་མ་ནས་ཁོང་དེ་ཀྲུ་ཀྲུ་ཁྲག་ནས་བཅད་པ་ཟེར་ཁ་སོང་། དེ་ནས་ཁོང་ལ་སྨོན་ལམ་ཅིག་བཏབ་གསུངས་པ་ཟེར་འདུག་ཧ་ལེ། ཇི་སྲིད་བློ་གྲོས་རྒྱ་མཚོ་བྱང་ཆུབ། ཤིང་ནང་མ་ནས་ལྷོང་མི་འདུག་རྒྱལ་མོ་ཡར་ཡིན་ཟེར། གཟུགས་ཀྱི་ཁ་འཇིག་ལའིག་པོ་ཡིན་ཟེར། ཨ་ནི་ཨ་ནི་ཡག་པོ་ཁོང་གཟུགས་སོང་ལེ། ཇི་སྲིད་བློ་གྲོས་རྒྱ་མཚོ་བྱང་ཆུབ་ཐོབ་པར་ཤོག་ཨོ། ཇི་སྲིད་བྱང་ཆུབ་བློ་གྲོས་རྒྱ་མཚོ་ཐོབ་པར་ཤོག་གསུངས་ཟེར་སྨོན་ལམ་ཅིག་བཏབ་ཟེར་ནོ། དེ་ནས་ཁོང་སྟག་ག་མདུན་པོ་ལ་པད་རྒྱལ་བ་ཟེར་ཐོན་ནོ་ཧ་ལེ། སྐྱོད་པ་སང་ན་སྟག་པོ་མ་ན་ཁ་ཟུག་སོང་ཟེར། དེ་ནས་ཁོང་དེ་རིགས་མགུལ་བ་བྱས་ཏེ་ཀྲུ་ཀྲུ་བྱས་ཏེ་ཡོད་ན་ལ་སོ་ཁྲག་བཏུང་བ། དེ་ནས་སྟག་མོ་ས་པའི་ཁྲག་ལྡགས་པ་སང་ན་དེ་ནས་སྟག་གི་ཁ་བས་ཟེར་ཀུ་ལེ་ཀུ་ལེ་མ་ནས་སོན་ཏེ་ཡ་མ་ན་ཅང་མི་ཁན་ཅེ་ཟེར་སྟག་ནང་སྟག་ཕྲུག་ཚང་ཁོ་བཟོ་སྟངས་སུ་ནོ་འདུག་བ་ལེ། དེ་དུས་སུ་མ་ནས་སྒྲ་དང་ས་གཡོ་མ་ནས་ནམ་མཁའི་ལྷ་ཚང་མ་ཤིག་ཤིག་ཡོམ་ཡོམ་བྱས་ཟེར་མ་ནས་འགུལ་བིན་ནོ་འདུག་བ་ལེ། དེ་ནས་ཁོང་ཚོའི་ཡུམ་པོ་ལ་ཞེ་ན་ས་ལ་རྨི་ལམ་མ་ཐི་བའི་ཕྲུ་གུ་གསུམ་ཡོད་པ་གཅིག་གཅིག་ཁྲལ་བྱེད་ལེ་ས་པ་དང་། ཨ་མའི་ནུ་མ་ཡོད་པ་ཆད་པ་རྨི་ལམ་མ་མཐོང་བ་ཡ་ད་ངའི་ཕྲུ་གུ་གཅིག་གཅིག་ཅི་བྱས་ན་སོང་སོང་ཟེར་ཨ་མ་མ་ནས་སེམས་མ་དགའ་མཁན་ཡོད་བ་ལེ། དེ་ནས་ཨ་ཅོ་ནས་བར་པ་ཧྲ་ཞིག་སོང་ཟེར་ལོག་སེ་ཡོང་ཟེར་ན་ནི་ནོ་ནི་མ་ནས་སྟག་ག་ཟེར་ཟེར་ཅང་སི་རིབ་སེན་མོ་ན་སྐྲ་མ་ཐོག་ཅང་མེད་མཁན་ཡོད་བ། སྐྱོད་པ་སང་ན་ད་ཨ་ཅོ་ནང་བར་པའང་ནི་ད་ཁོ་སེམས་རང་ཨ་ཅོ་ནང་བྲལ་དགོས་པ་ལེ། པད་སྙིང་ས་བོ་ཤ་ཀ་ནི། དེ་ནས་ཁོང་ཨ་མ་ཁྱེད་རང་མ་ནི་སྤྱན་པ་རྒྱ་ལས་མ་ནི་པད་མ་ནི་ཨ་ཟུག་གི་སོང་ཟེར། དེ་ནས་ཁོང་ཕོ་ཉ་དང་ཟེར་ན་ད་ཨ་ཅོ་ན་བར་པ་ཡང་མ་ནི་སོང་ཟེར་ཁང་པ་ལོན་བྱས་པ་སང་ན་ནོ་ནི་འདི་ཟུག་འདི་ཟུག་ག་སྟག་བཟོས་འདི་ཟུག་སོང་ཟེར་པ་སང་ན་ཨ་མ་མ་ནི་དྲན་མེད་ལ་འགྱེལ་སོང་མིན་མོ་འདུག་ག་ལེ། མ་ཧེ་ཕྲུ་གུ་སྟོར་བ་དང་ས་མོ་མོ་ནས་སྙིང་ནང་ཚུད་པ་ལྟ་བུ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོང་སོ། ཨ་མ་དེ་ནས་དེ་དུས་ན་ཡང་མཁས་པ་མང་པོ་མོལ་ས་ལ་དེ་དུས་ན་མ་ན་གཞོན་ནུ་སྙིང་སྟོབས་ཆེན་པོ་བཞུགས་མཁན་པོ་ལྷ་ཡུལ་ལ་མ་ན་ལྷའི་ལུས་ཤིག་ལ་སྐྱེས་ས་རེད། ཨ་མ་རང་མ་ན་ཕམ་མི་དགོས་ཕམ་པོ་མ་ཆགས་མོ་ལེ་གསུང་བྱོན་པ་ནི་མོལ་མཁན་ཅིག་ཡང་མོ་འདུག་པ། ད་ཡིན་ན་ཡང་དེ་ནས་ནང་ད་ལྟ་ནི་གསུང་སུ་མི་འདུག་པ་ཡིན་འདུག་ཁོ་ལེ། གསུང་བྱོན་ཨ་མ་རང་ཕམ་པོ་ཆགས་མི་དགོས། ང་ལུས་སྦྱིན་པ་བཏང་ཟེར་ང་ལུས་ཙོགས་ཟེར་ན་ཨ་མ་རང་ཕམ་པོ་མ་ཆགས་པ་དེ་ནི་ཨ་མས་ཡང་ཐུགས་གསོ་ཟེར། དེ་ནི་རི་སྟག་མོ་ཚེ་ག་སྐྱོད་དེ་ཡབ་ནང་ཡུམ་ནང་འཁོར་ནང་ད་ལྷུན་པོ་ནང་ཟེར་པ་ཚང་མ་སྐྱོད་དེ་དེ་ནི་ཆོ་ག་ཆོག་ལེན་ཚོགས་ཟེར་དེ་ནི་རུས་པ་ལ་ཚ་ཚ་བཏབ་ཟེར་དུས་ད་ལྟ་བར་དུ་མཆོད་རྟེན་སྟག་མོ་ལུས་སྦྱིན་ནི་མཆོད་རྟེན་དེ་སྣ་བྱིན་རླབས་བྱས་ཀྱི་རྒྱལ་གྱི་ཡོད་ནོག་ཡ་ལེ། སྐྱོད་པ་སང་ན་ད་ང་ཚོགས་ཞེས་མང་པོ་ཅང་ཤར་ཆེ་ཤ་མི་འདུག་ཐུགས་དགོངས་པ་མ་སོང་པ་ཡུ་ཊུབ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ། ནོར་འཁྲུལ་ཡོད་ན་དེ་ནི་མཁས་པ་རྣམས་ཀྱི་དེ་ལ་མ་ན་བྱ་ངན་མཐོལ་ལོ་བཤགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཇུ་ལེ། ཇུ་ལེ། ཐུགས་རྗེ་ཆེ་ཅང་ལེ།